Hello, hello, hello. Welcome back to my channel. ད་རིང་ཨ་ནི་བསོད་ནམས་ཊོ་རོན་ཊོ་གི་ཆེ་ནལ་ལ་རྣམ་པ་ཚོ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡིན། ད་ད་རིང་ངེད་ཀྱི་གྲོགས་པོ་བསོད་ནམས་ལགས་ཨ་ནི་ཁོ་རང་དེ་ཇེ་མི་སན་ལ་བསྡད་ཀྱི་ཡོད་རེད། ཁོ་རང་ལ་ད་ལྟ་ཅ་ལག་དེ་འདྲས་ཨ་ནི་གདན་ཁ་གདན། ད་སུམ་ཕྲུག་འདུག་གྲུབ་འབྲས་རེད། Pure wool བལ་གྱི་རེད་ཤག་ཨ་ནི་ཚང་མ་ཅ་ལག་ད་ལྟ་གྲུབ་འབྲས་དང་ཅ་ལག་ཚང་མ་བོད་ནས་ཨ་ནི་ཤར་རྒྱག་དེ་སླེབས་ཀྱི་འདུག་ཁོ་རང་ཚོ་རེད་རོ། ཨ་ནི་གྲུབ་འབྲས་སུམ་ཕྲུག་འདུག་ཨ་ནི་8by10འདུག་ཁ་གདན་ཆེན་པོ་དེ་འདྲ་སོ་སོ་མཆོད་ཁང་ནང་བཏིང་ཡ་ཡིན་པ་ཡིན་ན་རེད། ཨ་ནི་ལི་ཝིང་རུམ་བཏིང་ཡ་ཡིན་ན་རེད། དེ་འདྲའི་བྱས་ཨ་ནི་ཚ་རུ་དང་བོད་པའི་གི་དེང་སང་དེང་དུས་ཀྱི་ཨ་ནི་ཕྱུ་པ་ད་ལྟ་ཧཱཕ་ཕྱུ་པ་དེ་འདུག་དེ་འདྲའི་དང་དཔེ་མ་སྲིད་ཀྱི་ད་སྙིང་རྗེ་པོ་དེ་འདྲ་འདུག་རྣམ་པ་ཚོ་གཟིགས་མཁན་ཡོད་པ་ཡིན་ན། ངེད་ཀྱི་བི་ཌི་ཡོ་ནང་ལ་ཆ་ཚང་ཅིག་འདི་ནང་ལ་ཌི་ཊེལ་ཅིག་ད་ད་ལྟ་སྤྲད་མེད། གང་ཡིན་ཟེར་ན་ད་འདི་ཡང་ག་ས་ཡག་པོ་མི་འདུག་ཆ་ཚང་སྤྲད་པ་ཡིན་ན་ག་ས་ག་ལ་འགྲོ་གི་རེད་བ། འདི་འདི་གི་ང་རང་ཚོ་གི་བོད་པའི་ནང་ལ་འགྲོ་ཡའི་ཆེད་དུ་རྒྱུ་མཚན་འདི་ངེད་ཀྱི་ད་བོད་སྐད་ནང་ལ་རྒྱག་གི་ཡོད། ཨ་ནི་ཁོ་རང་བསོད་ནམས་ལགས་ཁོ་རང་བཞུགས་ས་འདི་ཇེ་མི་སན་རེད། ཇེ་མི་སན་གྱི་ད་ལྟ་བཀྲ་ཤིས་བདེ་ལེགས་བིལ་ཌིང་ནང་ལ་ཐོག་རྩ་གསུམ་པའི་གི་ནང་ལ། ཨ་ནི་ཁང་པ་གི་ནམ་བར་འདི་311ལ་བཞུགས་ཀྱི་ཡོད་རེད། རྣམ་པ་ཚོ་ཨ་ནི་གྲུབ་འབྲས་ཁ་གདན་ཨ་ནི་ད་ད་ལྟ་ལོ་གསར་ཉེ་བའི་ལ་ཡ་ང་རང་ཚོ་གི་བོད་པའི་གི་ཆས་གོས་ཕྱུ་པ་ཚ་རུ་ད་བོད་པའི་གི་ད་དེ་འདྲས་དེང་དུས་ཀྱི་ཅ་ལག་དེ་འདྲ་འདུག་ཨ་ནི་རྣམ་པ་ཚོ་དེ་ལ་ཇེ་མི་སན་ལ་ཕེབས་ན་ཨ་ནི་བསོད་ནམས་ལ་འབྲེལ་བ་བྱེད། ད་ངེད་ཀྱི་ཕོན་ནམ་བར་འདི་འོག་ལ་བྲིས་བཞག་ཡོད། ཕོན་ནམ་བར་འདི་647-772-6296། འདི་ཁོ་རང་གི་ཞལ་པར་ཨང་གྲངས་ནམ་བར་འདི་ཐད་ཀར་འབྲེལ་བ་གནང་རོགས་གནང་ཞུ་ཡིན་ཁོ་རང་ལ་རོ། ཨ་ནི་ཁྱོད་རང་ཚོ་ག་དུས་བཅར་དགོས་ཡོད་ན་ཕ་གི་ལ་ཁོ་རང་ལ་ཁ་པར་བཏང་ད་ཨ་ནི་འབྲེལ་བ་བྱེད་དེ་ཤར་རྒྱག་རོ། ཨ་ནི་ཐུགས་རྗེ་ཆེ་གནང་། ངེད་ཀྱི་ཆེ་ནལ་ལ་གཟིགས་པ་ཨ་ནི་རྣམ་པ་ཚོ་ཅ་ལག་གཟིགས་རོགས་གནང་། ག་འདྲ་ག་འདྲ་ཅ་ལག་རོ། འོ་འདི་གཟིགས་རོགས་གནང་། ཨ་ནི་ངས་འདི་ཁྱུག་ཅིག་འདི་བླུགས་བཞག་ཡོད། བི་ཌི་ཡོ་འདི་ཚོ་ཨ་ནི་ཚང་མ་ངའི་ཆེ་ནལ་ལ་ཕེབས་པ་འདི་ཚང་མ་ལ་འཚམས་འདྲི་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨོ་ད་ད་རེས་དེ་བསོད་ནམས་ལགས་ཀྱིས་ཨ་ནི་དེ་ཁྲོམ་ར་འདི་ནང་ལ་ཅ་ལག་དེ་ཚོ་གཟིགས་ཡིན་པ། ཁོ་རང་རེད། བསོད་ནམས་ལགས་ཨ་ནི་ཇེ་མི་སན་ལ་བཞུགས་ཀྱི་ཡོད་རེད། ངེད་ཀྱི་འདི་འོག་ལ་རྣམ་པ་ཚོ་གཟིགས་རོགས་གནང་། འདི་གི་མཉམ་པོ་འོག་དེ་ལ་ངེད་ཀྱི་ཨ་ནི་ཁོ་རང་གི་ཁ་བྱང་བྱས་ཨ་ནི་ཕོན་ནམ་བར་འདི་ཡོད་རེད། རྣམ་པ་ཚོ་ཅ་ལག་ག་རེ་དགོས་ན་ཐད་ཀར་ཁོ་རང་ལ་འབྲེལ་བ་གནང་རོགས་གནང་། ཨ་ནི་ཁོ་རང་གི་ཕོན་ནམ་བར་དེ་འདི་ཆ་ཚང་ཅིག་ངས་འོག་བར་དུ་མ་རྫོགས་བར་དུ་བཞག་གི་ཡིན། རྣམ་པ་ཚོ་གི་ཨ་ནི་ཊོ་རོན་ཊོ་ནང་བསྡད་མཁན་སུ་ཡོད་ན་ད་དེ་ཐད་ཀར་ཁོ་རང་འབྲེལ་བ་བྱེད་བྱས་ཐད་ཀར་དེ་ཡོང་བ་ཡིན་ན་ཇེ་མི་སན་གྱི་1430ཨ་ནི་བིལ་ཌིང་ནམ་བར་འདིར་བཞག་ཁང་པ་གི་ནམ་བར་311རེད་ཤག་ཐོག་རྩ་གསུམ་པ་སྒང་རེད་ཤག་ཨ་ནི་ཤར་རྒྱག་དེ་ཕེབས་བྱས་ཨ་ནི་ཅ་ལག་ག་རེ་ཡོད་ན་གཟིགས་ཡ་དོ། ཅ་ལག་འདི་ཆ་ཚང་གདན་ནས་བྱས་ཡ་ཆ་ཚང་ཅིག་ཨ་ནི་དེ་ནས་བོད་ནས་ཐད་ཀར་སླེབས་ཀྱི་འདུག་དེ་ལ་རོ། ཨ་ནི་གདན་འདི་ཚོ་དངོས་གནས་ཁོ་རང་པ་རའི་སི་གོང་ཚད་འདི་ཚོ་དཔེ་མ་སྲིད་ཀྱི་གོང་ཚད་སྙོམས་པོ་ཡག་པོ། གཞན་པ་ལ་བརྩིས་ན་ད་ཨ་རི་དང་ཨ་ནི་ལུང་པ་གཞན་པའི་གི་པེ་ཤག་བརྩིས་པ་ཡིན་ན་དཔེ་མ་སྲིད་ཀྱི་གོང་ཆེན་པོ་བྱས། འདི་སྒང་ལ་ཨ་ནི་སོ་སོ་གི་ཅ་ལག་ཅིག་ཡང་ག་ལ་བར་ད་ཅིག་ཕྱི་ལོགས་ནས་མངགས་པ་ཡིན་ན་འདི་ལ་བཏང་གླ་དང་དེ་ཚོ་བསམ་བློ་བཏང་བ་ཡིན་ན་ཞེ་པོ་ཅིག་འགྲོ་གི་ཡོད་རེད་བ། འདི་སྒང་ལ་རྩིས་རྒྱབ་དགོས་ཀྱི་ཡོད་རེད་བ། བྱས་དུས་སྒང་ལ་འདི་ལ་དངོས་གནས་ད་གོང་ཚད་དེ་ཚོ་དཔེ་མ་སྲིད་ཀྱི་སྙོམས་པོ་ཡག་པོ། Mutual benefit ལབ་རོགས་ད་གཉིས་ཀ་ལ་ཁེ་ཕན་ཡོད་པ་ཅིག་ཆགས་བསྡད་ཤག་ཨ་ནི་གདན་དེ་ཚོ་སྤུས་དག་ཞུ་འདུག་ན་དེ་བལ་གྱི་བལ་བལ་རྐྱང་རེད་ཤག་བོད་རང་ནས་ཌའི་རེག་སླེབས་བཞག་རྒྱུ་དེ་འདྲ་རེད་ཤག་ད་ནང་ད་ཚ་རུ་དང་ད་ལྟ་འོག་འཇུག་དེ་འདྲ་བོད་ཀྱི་བུ་དང་བུ་མོའི་གི་ཕྱུ་པ་དེ་ག་དཔེ་མ་སྲིད་སྤུས་དག་དེ་འདྲ་སྙིང་རྗེ་པོ་དེ་འདྲ་འདུག་རྣམ་པ་ཚོ་ད་ལོ་གསར་དང་ཚེས་བཟང་དུས་བཟང་དེ་ལ་འདི་བྱེད་ཡ་ཡིན་ན་ཨ་ནི་དེ་ལ་ཐད་ཀར་འབྲེལ་བ་གནང་རོགས་གནང་། ད་ག་རང་ཁ་བྱང་དང་འདི་ཚང་མ་འདི་འོག་དེ་བཀོད་འདུག་བ། ད་ག་རང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བསོད་ནམས་ལགས་དེ་ཨ་ནི་ཁོ་རང་རྩ་ལ་ད་རེས་ངས་འདུག་བྱས་དུས་ཚོད་བཏོན་བྱས་ཨ་ནི་འདི་ཅ་ལག་ག་རེ་ག་རེ་ཡོད་མེད་ཨ་ནི་རྣམ་པ་ཚོ་ཅིག་སྟོན་པ་ཡིན་ན་ཡང་རྣམ་པ་ཚོ་དགོས་མཁན་དེ་འདྲ་ཡོད་ན་ཨ་ནི་དེ་གཟིགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་ཆེ་བསོད་ནམས་ལགས། ཐུགས་རྗེ་ཆེ། སེར་པོ་ཅིག་ཡོད། དམར་པོ་ཡོད། སེར་པོ་ཡོད། དམར་པོ་དང་སེར་པོ་ཡོད། ཀེ་ན་ཌ་ལ་སྒོར་ད་དེ། ད་ཡེ་དེ་ཁང་པ་ཆེ་བ་རེད། ད་གི་དུ་རུ་པེ་ཐུབ་ག་ཨ་ཆེ་བ། ཁང་པ་ཆེ་བ་ཡེ་རེད་ད་ཡེ། དེ་ཉན་གྱི་ཡོད་དོ། སྙིང་རྗེ་དཔེ་རེད། དཔེ་ཉན་གྱི་ཡོད་དོ། གོང་མའི་བཀའ་སང་། འདུག་ཨ། ཆུ་བ་ཆོས་ཤིག་གང་ལ་གོང་མ་དེ་མ་སྟབས་ཚིག་གས་འདུག་གཞན་དག་ལ་སྟབས་ཚིག་གས་མི་འདུག་ཡ། དེ་ལ་དཔེ་སྟབས་ཚིག་གས་འདུག་ཡ། ཁྱོད་ཚོས་ཅིག་བལྟས་ཡ། ཡ། ཡ་རུ་དེ་ཡག་པོ་དེ་ཚོ། ཁ་ད་ང་ཚོ་ཁ་ད་རེ་རེ་ཁྱེར་འདེབས། ཡ་ཅི། ཨ་ལས་ངས་ད་ངའི་ཕེ་མ་སི་ངའི་ཧས་བེན་ཀོན་ཊེག་བྱས་ཨ་ནི་གཅིག་སེ་ན་ཀོལ་བཏང་དགོས་ལོ་ད་ག་ལ་ལ་ཅི་ན་ན་ཁོ་ད་ལྟ་ཕ་གིའི་ག་ཚོད་ཆོས་གླིང་ལ་འགྲོ་རེད་གས་དེ་རིང་། ཨ་ལས་ཡག་པོ་འདུག་ལ། ཨ་ལས་སྙིང་རྗེ་འདུག་འདི་ཅི། ཁྱོད་ཚོང་རྒྱབ་ཤི་ད། ཁོ་ར་ན་ན་ཧ་ཅེ་རི་མ་ཚོ་ཚོང་རྒྱབ་ཤི། འདི་འདི་ཉོས་འདི་འདི་ཉོས་འདི། འདི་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 འོ་ཁོ་ཅི། འདི་འདི་ཡོད་ན། ངོ་ཨ་རི་གཏོང་ཡ་རིང་འདུག་ཨ་འོ་ཡེ་སར་ཁྱི་འདུག་གི་ཨ་ནི་ས་པེ་སྟོ་སྟོ། ཨོ་ཆེ་ཆེ། རི་མོ། ཨོ་དེ་རེད་ག་ལ་རི་མོ་འདྲ་པོ་འདུག་སེམས་ཏེས་ཏེས་སོ་ཡི་ཨ་ཙམ། དེ་གཅིག་པ་རེད། གཅིག་པ་རེད་བ། གཅིག་པ་གཅིག་པ་གཅིག་པ་གཅིག་པ། དེ། ནང་ལ་འདུག་བ་ནི་པེ། ནང་ལ་འདུག་བ། དེ་བདེན་ཡོད་རེད་སེམས་ཡོད་འདི་སྟེ། ཕྱུ་པ་ཧབ་འགྲོ་རེད་དོ། ང་ནི་ཡང་ར། དེ་འདྲ་གོ་ཅིག་ཀྱང་ཁོ་ར་ཡི་ཁོ་ར་མི་འདུག་དེ་རེད་འགྲོ་འདུག་ཨོ་དེ་གོན་བདེ་བོ་རེད། ད་དེ་ཁྱོད་ཚོ་ལ་གཟུགས་པོ་སྐམ་པོ་དང་ཁོ་ར་བོལ་འགྲོ་གཏོང་འདུག་ད། ང་སྐམ་པོ་ཆགས་ད། གཟུགས་པོ་སྐམ་པོ་དང་འདྲ་ཡག་པོ་རེད་སོང་ད། ཁོ་ཚོ་ཉི་མ་ཡག་པོ་ག་རེ་ཡག་པོ་རེད་བ། རེད་ད་རེད། ལགས་སོ། བཱའི་བཱའི། བཱའི། སྙིང་རྗེ། ཨ་ནི་ཏུ་ཏུ་འོ་དེ་འདྲ་རོ་ནག་པོ་ཅིག་ཁོ་དང་། ལོ་གསར་མ་འགྲོ་ས་དེ་ཡིན་རེད་མོ། ཀི་ནེ་ས་ཡོད་ཡ། ཡོད་ཀི་ནེ་མ་ར། ཡ་ཚེ་བ་མ་ཡོད་ན། བེང་ཀ་པར་ཊི་དེ་ཡིན་ལ་ཨ་པི་ནོ། ऐसे भएन त्यसै भएन ल। སྒོར་མོ་ག་ཚོད་རེད། 150། 150་གཅིག་ལ་རོ་ཕྱུ་པ། སྙིང་རྗེ། ཕྱུ་པ་ཧབ་རེད་ད་དེ། ཨ་ཅེ་ཁོ་ང་དང་དེ་གཅིག་པ་རེད། སེར་པོ་དེ་ཁ་ཁ། ཨོ་རེན་ཇི་ར་ཉེ་བ་དེ་སེར་པོ། ད་ཚེ་བ་གསུམ་པ་ལ་ད་ཨ་ཅེ་བའི་ནི་གཅིག་པ་ཡིན་གྱི། ཏུན་ཅེ། ད་ད་རེ་ཌི་མེ་ཌི་རེ་པག་ཆུ་བ་ད་ག་ད་དེ་བུ་ཆུ་བ་ཁོ་ན་དེ། བུ་ལ་བུ་ལ་བུ་ཡོག་ད་དེ་བུ་གི་རོ། ད་དེ་བུ། ཛང་ནེ་ལ་ཧ་དེ་འོ་ནི་ཡོ། བུ་གི་ཕྱུ་པ་ཞིག་གོན་ད། ཛང་ནེ་ལ་འོ་དེ་ན་གོན་པས། རེད་འདུག་ལ། འདི་ལ་སྒོར་མོ་ག་ཚོད་རེད། འདི་ལ་སྒོར་མོ་200་རེད། 200། ཡ་ཡ། ཁེ་ན་ཌི་ཡན་ཌོ་ལར་200། སེལ་གཏོང་གི་ཡིན། ད་ལྟ་ལོ་གསར་ཏོག་ཙམ་གང་སེལ་གཏོང་གི་ཡིན། 180་ཙམ་སེལ་གི་ཡིན། 180། ཨ་ལས་ལོ་གསར་སྐྱིད་འཛོམས་འདི་ལ་180་བཙོང་གི་ཡིན། ཡ་ཡ། 180། གནམ་གང་། ཁང་པ་ཆེ་བ་རེད། ཕེ་ཤན་ཕེ་ཤན་ཤོ། འདི་ཚ་རུ་འདི་ལ་ག་ཚོད་རེད། 150་རེད། 150་ལགས་སོ། 150་རེད་ཤག་དཔེ་སྙིང་རྗེ་པོ་འདུག་དེ་ཡོང་ནས། ཕེ་ཤོ་ཕེ་ཤོ་དེ་ཡ། ཕེ་ཤན་ཤོ་ཅིག་ཅིག་ཤག་ལ། ཡ་ཏག་ཏག་འདུག་དེ། ཕྱུ་པ་འདི་གོན་དང་ཅིག་ཅིག་ཟེར། དཔེ་སྙིང་རྗེ་པོ་འདུག་ཕེ་ཤོ། གྲོ་ཏོག་ཧོ་དོ་ཚ་རུ་དུ། ཊྲའི་བྱེད་ཊྲའི་བྱེད་ཊྲའི་བྱེད་དེ། དཔེ་སྙིང་རྗེ་པོ་འདུག་ཊྲའི་རེད་ད་ཡིན་འདྲ་ཟེར། ཏག་ཏག་འདུག་ཀོ། རེད། ས་ཁ་སེ་ཤོང་གི་མི་འདུག་ད་ད་ལྟ་ཏག་ཏག་བྱེད་འདུག་དེ། ཤ་ཀ་ལ་རེད་ཧ་ལས་པ་ཡིན། ཨ་ལས་ད་ལྟ་ཏག་ཏག་འདྲེ་འདུག་ད་ལྟ་ཏག་ཏག་འདུག་ཁ་སེ་ཤོང་གི་མི་འདུག་ང་ཚོ་ད་རེད། ད་ལྟ་སྐམ་ཚར་ཞིག་དེ། ལས་ཀ་འགོ་ཚུགས་ལ་མི་སྐམ་ཚར་འདུག་ག་རེ་དེ་དྲི་ཅི་རེད་འདུག་མོ་ཧ་ཚོ་པ་རུ་ལ་སྐམ་རེད་ད་དེ་ག་འདྲ་ཞིག་ཆགས། ཨེ་ཚར་དེ་དེ་ཟིན་འདྲ་མ་འདྲ་ཡོད་རེད། ཨེ་ཚར་དེ་དེ། ཨེ་རི་མ་དེ་རེད། ད་རིང་པོ་དེ་རེད། རིང་པོ་དེ་རེད་ད། ཨེ་ད་ཐུང་ཐུང་དེ་རེད་ད་ཨ་རེད། ཨེ་ད་ཚང་མ་བུ་མོ་དེ་རེད། ཨེ་ཐུང་ཐུང་དེ་རེད། ཐུང་ཐུང་རེད་ད། སྙིང་རྗེ་པོ་དཔེ་དེ་སྤུ་དེ་ནང་ལོགས་དེ་ཚོ་ཚ་རུ། ད་ཚ་རུ་རང་འདི་150་རོ། 150། ཡ་ཡ། 150། དེ་ནས་གཞན་པ། ད་བོད་ཀྱི་ནང་གི་དེ་འདྲ་ཡོད་རེད་ད། བོད་ཀྱི་ནང་གི་དཔེ་གང་ཁེ་ཡོད་རེད། བོད་བུ་མོ་ནང་གི་ཚང་མ་སྒོར་མོ་35་རེད། སྒོར་མོ་35་ཙི་ཨ་ལས་ཚ་ཡོད་བོད་སོས་ལ་སྒོར་མོ་35་པི་ལེན་ད་རྫོགས་ཚར་ཁ་ཚ་ནང་གི་ཚང་མ་རྫོགས་ཚར་ས། ཡ་ཡ། ཨ་འདྲ་ཡོད་རེད། ཨ་འདྲ་ཡོད་རེད། དེ་ག་ཚོད་ཨེ་ད་ཚང་མ་ 35་བྱས་དེ་ལ་ཡ་ཡ། དེ་ཚང་མ་ད་ཟུར་ཚོ་ད་ལས་འོ་རེད། དེ་ནི་བུ་མོ་དེ་རོང་བ་དེ་ནག་པོ་ཀ་ལར་འདྲ་མི་འདྲ་ཡོད་རེད། ད་ཀ་ལར་དེ་ད་ནི་མ་འདྲ་རེད་ཨ། ནི་མ། དེ་ནི་ཨེ་བུ་གང་ཡ་རེད། ཡ་ཕུ་ག་ཅི་རོ་ཡ། ད་ཕྱུ་པ་དེ་ཨ་ད་ཕྱུ་པ་ཀ་ལར་འདྲ་མི་འདྲ་དཔེ་མང་པོ་རེད་ཨ། ཨེ་ཕྱུ་པ་ལ་ཨ་འདྲ་ཀ་ལར་ཡོད་རེད་ཨ། ཨ་འདྲ་ཡོད་རེད། ཕྱུ་པ་ཀ་ལར་འདྲ་མི་འདྲ་ཉོ་ཚར་ར། དེ་ནི་ཀ་ལར་ཨ་འདྲ་ཡོད་རེད་ཨ། ཨེ། ཡ་སེ་ཇ་ད་ད་ངས་ཡ་ཁམས་པ་ཕྱུ་པ་ཅིག་གང་གོ། ད་དེ་ཚོ་གསར་པ་ཡེ་ད། ཡ་ད་ཁམས་པ་ཕྱུ་པ་གསར་པ་རེད་དེང་སང་དེ། ཨེ་ད་བུ་བུ་མོ་ཚང་མ་ཡོད་རེད།